བདེ་ལེགས། དེ་རིང་ངས་ཡ་བོད་རྒྱལ་དར་གྱི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན། ད་ང་ཚོ་བོད་རྒྱལ་དར་འདི་ལ་ཡ་མཐའ་བཞི་ཡོད་ཙམ་གྱི་ཡ། མཐའ་གསུམ་ལ་མ་གཏོགས་ཚོན་ཁྲ་སེར་པོ་དང་། མཐའ་བཞི་ལ་ཚོན་ཁྲ་སེར་པོ་འདི་ག་ནས་ཡོད་མ་རེད་ལབ་ན། ང་ཚོ་ད་འདི་ང་ཚོ་བོད་རྒྱལ་དར་འདི་ང་ཚོ་ནང་ལོགས་ལ་ཡོད་རྒྱུ་འདི་ཚང་མ་ང་ཚོ་བོད་ཀྱི་ལུང་པ་འདི་ཚོ་མཚོན་གྱི་ཡོད་རེད། ཨ་ནི་བོད་ལུང་པ་མཚོན་སྐབས། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་སྐད་ཡིག་དང་། ཨ་ནི་ང་ཚོ་གོམས་གཤིས་ཡག་རིགས་འདི་ཚོ་ཡ་འཛམ་གླིང་ཡོངས་ལ་དར་ཁྱབ་ཡོང་བའི་ཆེད་དུ་ཨ་ནི་ང་ཚོ་མཐའ་གཅིག་གི་སྟོང་པ་བཞག་དགོས་རེད། ཨ་ནི་འདི་མཉམ་དུ་གལ་སྲིད་ད་འདི་མཐའ་བཞི་ག་ཡོད་ཚོན་ཁྲ་སེར་པོ་བཏང་ན་ང་ཚོ་བོད་ཀྱི་གོམས་གཤིས་དང་གོམས་གཤིས་ཡག་འདི་ཚོ་དང་། ཨ་ནི་ཆོས་དང་རིག་གཞུང་གི་བོད་ཀྱི་སྐད་ཡིག་འདི་ཚོ་ཡ་བོད་ཁོ་རང་རང་ལ་མ་གཏོགས་གཞན་པ་ག་བ་ས་དར་ཁྱབ་བྱུང་གི་མེད་ཙང་། ཨ་ནི་འོ་འདི་ང་ཚོ་འཛམ་གླིང་ཡོངས་ལ་དར་ཁྱབ་ཡོང་བའི་ཆེད་དུ་བྱུང་བ་རེད། དཔེར་ན་ཟེར་ན་དེང་སང་ཡིན་ན་ད་ང་ཚོ་ཨིན་ཇི་འདི་ཚོ་ཡ་བོད་སྐད་དུ་རྒྱབ་བྱེད་དང་འོ་འདྲ་རེད། ཨ་ནི་གཉིས་པ་འདི་ག་རེ་ལབ་ན་ང་ཚོ་འདི་སྟེང་གི་རྐང་པ་གཉིས་ཀྱི་འོག་དེ་ལ་ནོར་བུ་དགའ་འཁྱིལ་དང་། ནོར་བུ་དགའ་འཁྱིལ་གྱི་ནང་ལ་ཚོན་ཁྲ་གཉིས་དང་ཚོན་ཁྲ་གཉིས་ཀྱི་འགྲེལ་བཤད། ད་ནོར་བུ་དགའ་འཁྱིལ་འདི་ཁོ་ཚོ་ཡི་ཚོན་ཁྲ་འགྲེལ་བཤད་འདི་ཡ། གཅིག་འདི་ཡ་གནས་ཆུང་རྡོ་རྗེ་གྲགས་ལྡན་མཚོན་གྱི་ཡོད་རེད། ཨ་ནི་གཞན་པ་འདི་ཡ་ང་ཚོ་དཔལ་ལྡན་ལྷ་མོ་མཚོན་གྱི་ཡོད་རེད། ཨ་ནི་འདི་མཉམ་དུ་ང་ཚོ་ནོར་བུ་མེ་འབར་ཁ་དོག་གསུམ་ལྡན་འདི་ཡ། སེང་གེ་གཉིས་ཀྱི་ག་དུས་ན་ལག་པ་གཅིག་གཡས་པ་སྒང་བསྡད་ཡོད་རེད། གཅིག་གཡོན་པ་སྒང་བསྡད་ཡོད་རེད། ང་ཚོ་འདི་གངས་རི་འདི་ཡ། ཡུལ་གྱི་ཡ་བཀོད་པ་འདི་ཚོ་མཚོན་གྱི་ཡོད་རེད། ད་ཡུལ་འདི་ཚོ་མཚོན་གྱི་ཡོད་རེད་ཟེར་བ་ད། ང་ཚོ་བོད་ཀྱི་ཡུལ་ལུང་ཡ་འབུར་དུ་ཐོན་ཡོད་ར། རི་ཚོ་ཐེ་ལ་ཡོད་ལ་ཡོད་ར། འོ་འདི་ཡ་ང་ཚོ་འབུར་དུ་ཐོན་ཡོད་རེད། ང་ཚོ་འདི་ད་དམར་པོ་དང་དམར་པོ་འདི་ཡ་ད་ཚང་མ་ཚོན་ཁྲ་དམར་པོ་དང་སྔོན་པོ་འདི་ཚོ་ད་ངས་ད་ལྟ་འགྲེལ་བཤད་ཞུ་བ་ནང་བཞིན་རེད། ཨ་ནི་འདི་མཉམ་དུ་ད་ལྟ་ཨ་ནི་དམར་པོ་དང་སྔོན་པོ་འདི་ཚོ་ཡ་12ཏག་ཏག་ག་རེ་བཤད་ལབ་ན། ང་ཚོ་སྔོན་མ་ནས་མ་བོད་མི་འདི་ཚོ་ཡ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་ཨ་ནི་མ་བྲང་སྲིན་གཉིས་ནས་བྱུང་ཡོད་ར། ཨ་ནི་མ་བྲང་སྲིན་གཉིས་ནས་བྱུང་དུས་བ་ལ་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲང་སྲིན་གཉིས་ནས་དང་ཤོས་ཐོག་མ་མིའུ་གདུང་དྲུག་བྱུང་ར། ཨ་ནི་འོ་འདི་སྲས་བྱས། ཨ་ནི་མུ་བྱས། ལྡོང་སྟོང་འབྲུ་དགྲ་སྟེ་ར། ཁོང་ཚོ་དྲུག་ཡ། ད་ང་ཚོ་12འདི་ཡ་གཉིས་ལ་བགོས་ན་ཡ་དྲུག་དྲུག་ཆགས་ར། གཅིག་དྲུག་འདི་ཡ། འོ་ནི་ང་ཚོ་སེ་དང་མུ་འདི་ཚོ་མཚོན་གྱི་ཡོད་རེད། ཨ་ནི་འདི་རྗེས་ལ་ཡ་12འདི་ཚོ་ཨ་ནི་རྗེས་ལ་ཨ་ནི་ཕྲུ་གུ་12ཆགས་ར། འོ་འདི་ཕྲུ་གུ་12ཆགས་ཙམ་གྱིས་ཨ་ནི་འོ་འདི་ང་ཚོ་དེ་ལ་12མཚོན་གྱི་ཡོད་རེད། ད་འདི་ཡ་ན་ང་ཚོ་བོད་མི་འདི་ཚོ་མཚོན་གྱི་ཡོད་རེད་དེ། ཨ་ནི་འདི་རྗེས་ལ་འདི་སེང་གེ་གཉིས་འདི་ཡ། ག་དུས་ཡིན་ན་ཡ་ནོར་བུ་མེ་འབར་འདི་ལ་ནོར་བུ་མེ་འབར་ལག་པ་གཡས་བཀྱག་ཨ་ནི་རྐང་པ་གིས་ནོར་བུ་དགའ་འཁྱིལ་འཇུ་གི་ཡོད་རེད། ང་ཚོ་ཉི་མ་འདི་ཡ་ག་རེ་བཤད་ལབ་ན། ཉི་མ་འདི་ཡ་འཛམ་གླིང་ཡོངས་ལ་ཡ་ཨ་ནི་དར་ཁྱབ་ཡོང་བ་ཤོག་ལབ། འཛམ་གླིང་ད་ཉི་མའི་དྲོད་ལ་ད་ང་ཚོ་ཉི་མ་ཤར་དུས་བ་སྐྱིད་པོ་བྱུང་གི་དང་། ཆར་གྱི་དུ་སྡུག་པོ་བྱུང་གི་དང་། འོ་ནང་བཞིན་ང་ཚོ་ཉི་མའི་འོད་འདི་ཡ་ད་ང་ཚོ་འཛམ་གླིང་ཡོངས་ལ་ཡ་དར་ཁྱབ་ཡོང་བ་ཤོག་ལབ་ན། ང་ཚོ་འཛམ་གླིང་ནང་ལ་བོད་ནང་ལ་བོད་ཁོ་རང་ནང་ལོགས་ལ་ཡ་སྐྱིད་པོ་ཡོང་གི་དང་། སྐྱིད་པོ་ཡོང་བ་ནང་བཞིན་གྱི་ད་འཛམ་གླིང་ཡོངས་ལ་ཨ་ནི་སྐྱིད་པོ་ཡོང་བ་ཤོག་ལབ། ཨ་ནི་འོ་ནི་ཉི་མ་འདི་གི་ཡ་ཉི་མ་འདི་མི་ཚང་མ་ལ་དྲོད་དང་དྲོད་འོད་འདི་ཚོ་སྤྲད་བཅུག་པ་ལ་ཨ་ནི་མི་ཚང་མ་སྐྱིད་པོ་ཡོང་གི་ར། ད་འོ་འདི་ཡ་བོད་གཅིག་པོ་ཁོ་རང་ལ་སྐྱིད་པོ་ཡོང་མ་ཡོང་ཆ། འཛམ་གླིང་ཡོངས་ལ་ཡ་ཉི་མའི་འོད་འདི་ཡ་ཕ་འཛམ་གླིང་ཡོངས་ལ་ཡ་དར་ཁྱབ་ཡོང་བ་ཤོག་ལབ་པ་རེད། ཟེར་ན།